གངས་རི་ར་བས་བསྐོར་བའི་བོད་གངས་ཅན་ལྗོངས་འདིར། འཛམ་གླིང་གི་ཡང་རྩེ་ཟེར་འབོད་བཞིན་ཡོད། གངས་ཅན་གྱི་ལྗོངས་འདིར་ལོ་རྒྱུས་ཡུན་རིང་ལྡན་ལ། རིག་གཞུང་གིས་ཕྱུག་པའི་གནས་མཆོག་ཡུལ་ཁམས་འདིའི་མི་མང་རྣམས། སྙིང་སྟོབས་ཞུམ་པ་མེད་པར་འཚོ་གནས་བྱེད་བཞིན་ཡོད། ང་ཚོའི་བོད་ཀྱི་ལོ་རྒྱུས་ཀུན་འདུས་མེ་ལོང་གི་ལེ་ཚན་འདིའི་ནང་། ལོ་རྒྱུས་ཀྱི་ལམ་ཐིག་བརྒྱུད་ནས། བོད་གངས་ཅན་ལྗོངས་ཀྱི་མེས་པོའི་གཟི་བརྗིད་དང་སྙིང་སྟོབས། འོད་སྟོང་འབར་བའི་རིག་གཞུང་གི་སྙིང་བཅུད། འདས་པའི་དགའ་སྐྱོའི་བྱུང་བ་ལ་སོགས་པའི་ཐོག་ནས། བོད་ཀྱི་ལོ་རྒྱུས་དང་རྩ་བར་རྒྱུས་ལོན་ཞུ་རྒྱུ་ཡིན། ང་ཚོ་བོད་ལ་ལོ་རྒྱུས་ཞེས་པའི་ཐ་སྙད་འདིར་ངོས་འཛིན་བྱེད་སྟངས་དང་། ལོ་རྒྱུས་ཀྱི་རིན་ཐང་ལ་ངོས་འཛིན་བྱེད་སྟངས། དེ་བཞིན་ལོ་རྒྱུས་ལ་ལྟ་སྟངས་སོགས་ཀྱི་ཐོག་ནས་ང་ཚོའི་ལེ་ཚན་འདི་དབུ་འཛུགས་ཞུ་གི་ཡིན། བོད་ཀྱི་ལོ་རྒྱུས་ཡིག་ཚགས་ཐོག་ལོ་རྒྱུས་ཞེས་པའི་ཐ་སྙད་འདི་དུས་རབས་དགུ་པའི་འགོ་སྟོད་815་ལོ་ནས་836་ལོ་བར་ལ། སྤུ་རྒྱལ་བཙན་པོ་ཁྲི་རལ་པ་ཅན་གྱི་སྐུ་དུས་སུ་བཙུགས་པའི་མཚུར་ཕུའི་རྡོ་རིང་ཐོག་གསལ་ཡོད། མཚུར་ཕུའི་གི་རྡོ་རིང་གི་ནང་ལ་ཨ་ནི་འདི་འདྲ་ཞིག་འཁོད་གནང་འདུག་ཞང་ཚེ་པོ་སྟག་མྱང་སང་གིས་སྟོད་ཀྱི་ལྕང་བུར་གཙུག་ལག་ཁང་བཞེངས་པའི་ལོ་རྒྱུས། རྡོ་རིང་གི་ཡི་གེ་བྲི་བར་བཙན་པོའི་བཀས་གནང་བྲི་བར་བྱ་སྟེ་ཟེར་ཞིག་འོ་འདི་འདྲས་འཁོད་པ་འདི་ད་ང་རང་ཚོ་བོད་པའི་གི་ལོ་རྒྱུས་ཡིག་ཚང་ཟེར་ན་འདྲ། གནའ་བོའི་ཡིག་ཆའི་ཁྲོད་ལ་ལོ་རྒྱུས་ལས་དེ་ཁུངས་བཙན་ཤོས་ཀྱི་ཐོན་སྔ་ཤོས་དེ་འདི་འདྲ་ཆགས་བསྡད་ཀྱི་ཡོད་རེད། ད་དེའི་གོང་ལ་བཙན་པོ་སད་ན་ལེགས་མཇིང་ཡོན་གྱི་སྐབས་སུ་བྱེ་བྲག་རྟོགས་བརྗོད་ཆེན་མོའི་ནང་ལ་ཨ་ནི་ཅིག་ལེགས་སྦྱར་གྱི་སྐད་དོད། ད་ཐ་སྙད་ཅིག་འདུག་བ། དེ་ལེགས་སྦྱར་གྱི་ཐ་སྙད་འདིའི་ནང་ལ་ཨ་ནི་ལོ་རྒྱུས་ལབ་མཁན་ཅིག་འདུག་ད་དེ་གཞི་རྩའི་ཁྲི་རལ་པ་ཅན་གྱི་ལོ་རྒྱུས་ཟེར་རྡོ་རིང་གི་ཡི་གེ་ལ་འཁོད་པ་དེ་ལས་དུས་སྐབས་སུ་རྡོ་རིང་ལ་འཁོད་པ་དེ་ལས་སྔ་གི་རེད། དེ་ཡིན་ན་ཁུངས་བཙན་པོ་ལ་ག་འདྲ་ཞིག་ཆགས་ཀྱི་ཡོད་ཟེར་གནད་འགག་དེ་རེད། ཡང་འདིའི་སྔོན་ལ་ལོ་རྒྱུས་ཟེར་བའི་ཐ་སྙད་འདིར་མིང་ཚིག་བེད་སྤྱོད་བཏང་སྟངས་ཐོག་ནས་ཞུས་ན། སྒྲུང་དང་ལོ་སྒྲུང་། གཏམ། གཏམ་རྒྱུད། གཏམ་གྱི་ཡི་གེ་ལ་སོགས་པའི་ཐ་སྙད་བེད་སྤྱོད་བཏང་སྲོལ་ཡོད་འདུག་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་བསམ་ཡས་གཙུག་ལག་ཁང་དུ་བཅུག་བཞག་པའི་བཀའ་གཙིགས་ཀྱི་ཡི་གེའི་ནང་ལ་ཨ་ནི་བཙན་པོས་ཆོས་བྱུང་བའི་ལོ་སྒྲུང་ཡི་གེ་བྲི་བ་ཟེར་གི་ཨ་ནི་བསམ་ཡས་ཀྱི་དཀོར་མཛོད་ཀྱི་ནང་ལ་ནི་སྒྲོམ་བུའི་ནང་ལ་བཅུག་ཡོད་ཟེར་གི་འདི་འདྲས་ཀྱི་གནས་ཚུལ་ཅིག་གསལ་འདུག་བྱས་ཙང་དེའི་སྐབས་སུ་ཨ་ནི་ལོ་རྒྱུས་ལབ་མཁན་དེ་ཚབ་ལ་ལོ་སྒྲུང་ལབ་མཁན་དེ་བེད་སྤྱོད་བྱེད་ཀྱི་ཡོད་པ་དེ་ང་ཚོས་ར་ལ་ཅིག་འཕྲོད་ཀྱི་འདུག་ད་དེ་ག་ནང་བཞིན་དེའི་གོང་ནས་ཨ་ནི་ང་ཚོས་ཀྱི་ལོ་རྒྱུས་ལབ་མཁན་དེ་དོད་ལ་ག་རེ་ཟེར་ན་སྒྲུང་ལབ་མཁན་དེ། སྤུར་རྒྱལ་བཙན་པོ་ད་གནམ་གྱི་ཁྲི་བདུན་གཡས་གཡོན་དེ་ཚོ་ལ་ནི་སྒྲུང་ལྡེའུ་བོན་གསུམ་གྱིས་ཨ་ནི་བོད་བསྐྱངས་ཟེར་གྱི་སྐབས་སུ་ཨ་ནི་སྒྲུང་ལབ་མཁན་དེ་ལོ་རྒྱུས་ཀྱི་ཚབ་བྱེད་དགོས། དེ་ཙང་གནས་བབ་དེ་འདྲའི་ཐོག་ནས་ད་ལྟ་ང་ཚོས་ཀྱི་ཡིག་ཐོག་ལ་ཡོད་རྒྱུ་གི་སྔ་ཤོས་དེ་ཨ་ནི་སྟོད་ལུང་མཚུར་ཕུའི་རྡོ་རིང་ལ་བྲིས་རྒྱུ་གི་ཨ་ནི་ལོ་རྒྱུས་ལབ་མཁན་དེ་མཐོང་སྔ་ཤོས་དང་ཁུངས་བཙན་ཤོས་དེ་དེ་འདྲ་ཞིག་ཆགས་ཀྱི་ཡོད། ཡང་ལོ་རྒྱུས་ཀྱི་ཚིག་འགྲེལ་ཐོག་ནས་ཞུས་ན། དུས་རབས་14་པའི་ནང་1308་ལོ་ནས་1363་ལོ་བར་ལ་བྱོན་པའི་རྒྱལ་བ་ཀློང་ཆེན་རབ་འབྱམས་པའི་གསུང་འབུམ་ནང་། ལོ་རྒྱུས་ཞེས་པ་བྱ་བ་ལོ་དུ་མ་ལོན་པའི་རྒྱུས་ད་ལྟ་མཐོང་བ་དང་འདྲ་བར་གཏན་ལ་ཕབ་པ་ན་ལོ་རྒྱུས་ཞེས་བྱའོ་ཟེར་བཀོད་ཡོད་པ་འདི། ལོ་རྒྱུས་ཀྱི་འབྲུ་འགྲེལ་སྔ་ཤོས་ཤིག་ཆགས་ཀྱི་ཡོད། ཨ་ནི་སྔོན་མ་བཙན་པོ་རྣམས་ཀྱིས་འདས་པའི་གི་ད་འདས་དོན་བྱུང་བ་དེ་ཚོ་ཨ་ནི་ལོ་ཡུལ་གྱི་ལོ་རིའི་བྱུང་བ་ག་རེ་ཡོད་པ་དེ་ཨ་ནི་ཅིག་ཡི་གེ་དང་རི་མོ་ལ་ཨ་ནི་བཀོད་བཞག་ཁྲམ་ཤིང་ལ་བཀོད་བཞག་རྒྱུ་དེ་ཚོ་འགྲེང་བུ་ལ་བརྒྱུས་པའི་ཨ་ནི་ལྟར་དེ་འདྲ་བྲིས་ཀྱི་ཡོད་པ་སོང་ཙང་ལོ་རྒྱུས་ཟེར་བྱུང་རེད་ཟེར་གྱི་གསུང་རྒྱུན་དེ་འདྲ་ཡོད་རེད། བྱས་ཙང་ལོ་རྒྱུས་ཀྱི་འབྲུ་འགྲེལ་སྐོར་ལ་དེ་འདྲ་ཞིག་རེད་འདུག་ཡང་ང་ཚོ་བོད་པའི་ལོ་རྒྱུས་ཀྱི་རིན་ཐང་ལ་ངོས་འཛིན་བྱེད་སྟངས་གང་འདྲ་ཡོད་མིན་ཐོག་ཞུས་ན། དུས་རབས་11་པའི་ཡས་མས་སུ་བྱོན་པར་ངེས་པའི་ཨ་མི་བྱང་ཆུབ་འདྲེན་མགོན་གྱིས་བརྩམས་པར་གྲགས་པའི་རླངས་ཀྱི་པོ་ཏི་བསེ་རུ་རྒྱས་པ་ཞུ་བ་འདིའི་ནང་ལ། ལར་སྐྱེས་པའི་མིས་རང་གི་སྐྱེ་རྒྱུད་མ་ཤེས་ན། ནག་ཁུང་གི་སྤྲེའུ་དང་འདྲ། མི་རང་གི་ཆོ་འབྲང་མ་ཤེས་ན། གཡུ་འབྲུག་ཟོལ་མ་དང་འདྲ། ཡབ་མེས་ཀྱི་ཕྱེད་ཀ་ཡིག་ཚང་མ་ཤེས་ན། མུན་ཕྲུག་ཡལ་བོར་དང་འདྲ་ཞེས་འདུག་དེ་ག་ནང་བཞིན་ང་ཚོས་ཀྱི་ཕོ་རྩ་སྣ་དགུའི་ནང་ལ་ག་འདྲ་གསུངས་ཡོད་རེད་ཟེར་ན། ལོ་རྒྱུས་ཀྱི་དགེ་ཐོན་པ་ལབ་མཁན་ཅིག་ཡོད་རེད། ལོ་རྒྱུས་མར་མི་ལ་བཤད་བྱས། དཔེ་བཞག་ན་ང་ཚོས་པཎ་ཆེན་སྐུ་ཕྲེང་10་པ་ལྟ་བུའི་གི་མཛད་རྣམ་ཅིག་མི་ལ་མར་བཤད་བྱས། པཎ་ཆེན་སྐུ་ཕྲེང་10་པས་རྒྱ་ནག་གི་བཙན་འོག་ཏུ་ཨ་ནི་བོད་ཀྱི་སྐད་ཡིག་དང་ཆོས་རིག་གཞུང་ཆབ་སྲིད་དེ་འདྲས་ལ་འཐབ་རྩོད་གནང་རྒྱུ་གི་གནས་བབ་དེ་ཚོ་ང་རང་ཚོའི་གཞོན་སྐྱེས་ཚོ་ལ་བཤད་པ་ན་རང་བཞིན་གྱི་མིའི་སེམས་ལ་བློ་སྐྱེད་དང་ངར་ཤུགས་སྐྱེ་ཡ་དང་སེམས་འགུལ་ཐེབས་ཡ་དེ་འདྲས་ཡོང་དུས་སྐབས་སུ་དེ་ལོ་རྒྱུས་ཀྱི་དགེ་ཐོན་པ་ཟེར་ཞུ་གི་ཡོད་རེད། དེ་ག་ནང་བཞིན་ང་ཚོས་ཀྱི་ལོ་རྒྱུས་ལ་བོད་པའི་གི་བརྩི་འཇོག་ལུགས་དང་རིན་ཐང་ལུགས་ག་འདྲ་ཅན་གྱི་ཡོད་རེད་ཟེར་ན། བོད་པའི་ནམ་རྒྱུན་གྱི་གཏམ་རྒྱུད་ནང་ལ་བུ་རུས་གསོལ་བ་ལས་ཡིག་རུས་ཉར་བ་དགའ་ཟེར། བྱས་ཙང་འདིའི་གི་གནད་དོན་དུ་ནི་གཞི་རྩའི་ང་ཚོའི་མི་གཅིག་ལ་བྱས་ན་སྐྱེས་པའི་བུ་དང་བཏབ་པའི་ཞིང་ཟེར་གནད་འགག་ཆེན་པོ་ཞེ་པོ་བརྩི་གི་ཡོད་རེད་དེ། ཡིན་ན་ལ་ཡང་བུ་རུལ་བ་ཟེར་ན་ཕན་མ་འདོགས་པ། ཕན་མ་འདོགས་པ་འདི་འདྲས་ཀྱི་གསོ་སྐྱོང་བྱས་པ་ལས་ཨ་ནི་ག་རེ་ཟེར་ན་ལོ་རྒྱུས་ཡིག་ཆ་དེ་ཉར་ཚགས་བྱས་པ་ཡག་གི་རེད་ཟེར། འདིའི་ཐོག་ནས་ང་ཚོས་ཀྱི་ལོ་རྒྱུས་ལབ་ཀྱི་དེ་གནད་འགག་ཆེན་པོ་གལ་ཆེན་པོ། དེ་ག་ནང་བཞིན་སྲོལ་རྒྱུན་བོད་པའི་གི་རྣམ་ཐར་བླ་མའི་དཔེ་ཆ་དེ་ཚོ་ནང་ལ་སྔོན་བྱོན་བླ་མའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་ཟེར་དུས་སྐབས་སུ་འདས་པའི་གི་འདས་དོན་ག་རེ་བླ་མའི་རྣམ་ཐར་ག་རེ་ཡིན་པ་དེ་རྗེས་འཇུག་གདུལ་བྱ་འདི་ཚོས་ཀྱི་ཉམས་ལེན་བྱེད་ཡས་མ་སོང་ཙང་ལོ་རྒྱུས་ཀྱི་གནད་དོན་དེ་སྦྱང་དགོས་པའི་དམིགས་ཡུལ་དེ་སྔོན་གྱི་སྐྱེས་བུ་དམ་པ་དེ་ཚོས་ཀྱི་མཛད་པ་ག་རེ་བཞག་རྒྱུ་དེ་ང་རང་ཚོས་ཉམས་སུ་ལེན་དགོས་དེ་གནད་འགག་ཡིན་པ་སོང་ཙང་ལོ་རྒྱུས་ལབ་མཁན་དེ་གནད་འགག་དེ་འདྲའི་ལོ་ཅིག་དང་གལ་ཆེ་བོ་དེ་འདྲ་ཞིག་ཡིན་པ་ལ་བརྟེན་བྱས་ལོ་རྒྱུས་སློབ་སྦྱོང་བྱེད་ཀྱི་ཡོད་ཟེར། ལོ་རྒྱུས་ནི་འདས་པའི་དངོས་ཡོད་བདེན་པའི་གནས་ཚུལ་ཞིག་ཡིན་དགོས་ཀྱི་ཡོད། ལོ་རྒྱུས་སྨྲ་བ་དང་ལོ་རྒྱུས་སྨྲ་བའི་ལྟ་གྲུབ་ཟེར་བ་འདི་1920འི་ནང་གཞི་ནས་ཐོན་པར་ངོས་འཛིན་བྱེད་ཀྱི་ཡོད། ཡང་བོད་པས་ལོ་རྒྱུས་ལ་ལྟ་སྟངས་ནི་ལྷ་ཆོས་དག་སྣང་གི་ལོ་རྒྱུས་དང་། མི་ཆོས་དངོས་སྣང་གི་ལོ་རྒྱུས་གཉིས་ཀྱི་ངོས་འཛིན་ཞུ་སྲོལ་ཡོད་འདུག། ཇོ་ནང་ཀུན་མཁྱེན་ཏཱ་ར་ནཱ་ཐས་1575གཡས་གཡོན་དུ་ལ་འཁྲུངས་བཞག་གྱུར་བ། དུས་རབས་16པའི་གཡས་གཡོན་དུ་ལ་འཁྲུངས་འདུག། སློབ་དཔོན་པདྨ་འབྱུང་གནས་ཀྱི་རྣམ་ཐར་ཅིག་བྲིས་ཡོད་འདུག། དེའི་ནང་ལ་ག་འདྲས་གསུངས་ཡོད་རེད་ཟེར་ན། ཨ་ནི་སློབ་དཔོན་པདྨ་འབྱུང་གནས་བོད་ལ་ག་ཚོད་བཞུགས་མ་ཡོད་ཟེར་ན། འགའ་ཤས་ཀྱིས་ལོ་3། འགའ་ཤས་ལོ་6། འགའ་ཤས་ལོ་12། བྱས་ཙང་འདི་འདྲས་ཡིན་དུས་སྐབས་སུ་གནས་ཚུལ་འདྲ་མི་འདྲ་ཡོང་གི་འདུག། ཡིན་པ་ཡིན་ན་དད་པ་དག་སྣང་གི་ངོས་ལ་ཆ་བཞག་པ་ན་ད་ཚིག་རིགས་ལུགས་ཇི་བཞིན་ད་འགྲོ་གི་མི་འདུག་སྟེ། ཡིན་ནའང་ལ་ད་དད་པ་དག་སྣང་ངོས་ལ་བྱས་ན། སློབ་དཔོན་པདྨ་འབྱུང་གནས་ད་ལྟ་ཡང་ཡོད་ཆོག་གི་རེད། གནས་དུས་ག་འདྲ་ཅིག་ཏུ་ན་ཡོད་ཆོག་གི་རེད། ཡིན་ན་ཡང་། འཇིག་རྟེན་ཐུན་མོང་གི་སྣང་ངོར་བྱས་པ་ན་ནི་དུས་སྐབས་དེའི་དུས་དུས་སྐབས་དེའི་ཚེ་ལ་ཨ་ནི་སློབ་དཔོན་དགུང་ལོ་དེ་འདྲས་ཅིག་དང་གནས་བབ་དེ་འདྲས་ཅིག་ལ་ངོས་བཟུང་དགོས་རེད་ཟེར་ཅིག། བྱས་ཙང་གནད་དོན་དེ་སྡོམ་བརྒྱབ་པ་ཡིན་ན་ཨ་ནི་ང་ཚོས་ཀྱི་ལྟ་སྟངས་ལུགས་ཅིག་གཉིས་ལ། ལོ་རྒྱུས་ལ་བྱས་ན་ལྷ་ཆོས་དག་སྣང་གི་ལོ་རྒྱུས་དང་མི་ཆོས་དངོས་སྣང་གི་ལོ་རྒྱུས། ང་རང་ཚོའི་བཙན་པོ་སྲོང་བཙན་སྒམ་པོ་སྐུ་མྱ་ངན་ལས་འདས་པའི་གི་གནས་སྟངས་དེ་ལ་བཤད་སྟངས་གཉིས་ཡོད་རེད་བ། གཅིག་དེ་ག་རེ་རེད་ཟེར་ན་སྲོང་བཙན་སྒམ་པོ་དང་ཨ་ནི་རྒྱ་བཟའ་དང་བལ་བཟའ་དེ་ཚོ་ཨ་ནི། འཕགས་པ་རང་བྱུང་ལྔ་ལྡན། ཡ་སྐུ་ལ་ཐིམ་རེད་ཟེར་ཅིག། ཡང་བཤད་སྟངས་གཅིག་ལ་སྲོང་བཙན་སྒམ་པོ་ག་རེ་ཟེར་ན་འཕན་ཡུལ་ལ་གྲོངས་རྗེས་དེ་འདྲ་ང་རོའི་གི་བཙན་པོའི་གི་པུར་ཁང་དེ་ལྷོ་ཁ་འཕྱོངས་རྒྱས་བཙན་པོའི་བང་སོ་ཟེར་ཡོད་ར། བྱས་ཙང་གཅིག་ཐིམ་རེད་ཟེར་དེ་དག་སྣང་གི་ལོ་རྒྱུས་རེད། དངོས་སུ་ལ་ང་རང་ཐུན་མོང་སྣང་བ་ལ་དེ་འདྲ་སྲོང་བཙན་གྱི་བང་སོ་ཡོད་པ་དེ་མི་ཆོས་དངོས་སྣང་གི་ལོ་རྒྱུས་ཆགས་འདུག། བྱས་ཙང་ལོ་རྒྱུས་ལ་ལྟ་སྟངས་དེ་འདྲས་ཤིག། ཡང་འབྲུག་པ་ཀུན་ལེགས་ཀྱིས་ཡིག་ནག་བློ་ལ་ཆུད་ཚད་ལ་མཁས་པ་ཟེར་བ་མིན། ཆོས་ཀྱི་གྲངས་སྙེད་ཤེས་ན་མཁས་པ་ཟེར་བ་ཡིན་གསུངས་པ་ལྟར། ལོ་རྒྱུས་ལ་ལྟ་ཤེས་པ་དགོས་རྒྱུ་འདི་གནད་འགག་ཆེན་པོ་ཆགས་ཀྱི་ཡོད། ལོ་རྒྱུས་ལབ་མཁན་དེ་ལྷ་ཆོས་ཤེས་ག་མི་ཆོས་གོམས་ག་ལོ་རྒྱུས་ག་རེ་ཟེར་ན་ཞིབ་ག་ཟེར་ཞུ་བ་རེད། བྱས་ཙང་འདི་ག་རེ་ཟེར་ན་གནད་དོན་འདིའི་ཐོག་ནས་ང་ཚོས་ཀྱི་ལོ་རྒྱུས་ལ་ནི་ཞིབ་ཚགས་དང་ལྟ་སྟངས་ཡོད་དགོས་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག་འོ་དེ་རེད། ལོ་རྒྱུས་ནི་མེས་པོའི་ཞབས་རྗེས་ཡིན་ལ། མ་འོངས་མདུན་སྐྱོད་ཀྱི་མེ་ལོང་ནི་ལོ་རྒྱུས་ཀྱི་བསླབ་བྱ་ལེན་རྒྱུ་དེ་ཡིན། ང་ཚོ་མཉམ་དུ་བོད་ཀྱི་ལོ་རྒྱུས་ཐོག་གི་གནད་འགག་དོན་ཆེན་ལ་ཞིབ་དཔྱད་བྱས་པའི་ཐོག་ནས། བོད་གངས་ཅན་ལྗོངས་ཀྱི་རིག་གཞུང་དང་ལོ་རྒྱུས་ལ་གཏིང་ཟབ་པའི་རྒྱུས་ལོན་ཞུ་རྒྱུ་ཡིན། གོང་ཞུས་ཀྱི་གནས་ཚུལ་ཁག་སྒྲིག་སྦྱོར་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་ཕྱོགས་བསྡུས་སྙན་སྒྲོན་ཞུ་མཁན་སྒྲོལ་དཀར་ཡིན།